ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་འདིའི་ཐོག་ལ་ཡ་བཅར་དགོས་ཡ་དེ་ཡང་རྒྱུན་དུ་ནས་ང་རའི་ངོས་ནས་ཆོས་ལུགས་མཐུན་སྒྲིལ་ཟེར་ཧ་ཅང་གལ་ཆེན་པོ་བརྩི་གི་ཡོད། ལྷག་པར་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་ཀྱི་དམ་བཅའ་བཞིའི་ནང་ནས་དམ་བཅའ་གལ་ཆེན་པོ་གཅིག་དེ་ཡང་ཆོས་ལུགས་མཐུན་སྒྲིལ་ཡོང་ཐབས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ང་རའི་ངོས་ནས་ད་གཏམ་བཤད་མར་ཞུས་པའི་སྐབས་ལ་ཡ་གལ་ཆེན་པོ་གཅིག་དེ་ད་རིང་གི་ལྷན་ཚོགས་འདི་འདྲ་ཞིག་གནང་ཡ་དེ་རྗེས་སུ་ཡི་རང་ཞུ་ཡ་དང་། ལྷན་ཚོགས་འདི་འདྲའི་བསྐྱངས་གནང་ཐུབ་པ་ཙམ་མ་ཡིན་པར་ལྷག་པར་དུ་དངོས་ཡོད་གནས་ཚུལ་རང་གི་ཐོག་ནས་ཆོས་ལུགས་ཁག་ནུས་པ་མཉམ་སྤུངས་ཡོང་ཡ་དང་དེ་ཚོའི་ཐོག་ལ་ཤུགས་སྐྱོན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ད་ལྟའི་སྐབས་ལ་ཡ། ཆོས་ལུགས་ཚང་མའི་ངོས་ནས་སྤྱི་ཚོགས་ལ་ཡང་ཞབས་འདེགས་རླབས་ཆེན་ཞིག་བསྐྲུན་གནང་དགོས་པ་ཙམ་དུ་མ་ཟད་པའི་དེ་ལས་གལ་ཆེ་གཅིག་དེ། ན་གཞོན་ཁག་ལ་ཡང་ཆོས་ལུགས་ཐོག་ནས་བཟང་པོའི་སློབ་གསོ་དང་བག་ཆགས་ཡང་དག་པའི་ཁོར་ཡུག་ཅིག་བསྐྲུན་པའི་ཐོག་ནས་སྐྱེད་སྲིང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ། ད་རིང་གི་ན་གཞོན་ཚོ་སང་ཉིན་གྱི་འཛམ་གླིང་གི་བདག་པོ་ཡིན་པ་ལ་སོགས་པའི་ཐོག་ནས་དེ་འདྲ་ཅིག་མར་ཞུས་པ་ཡིན།